ཨ་ནི་ཡག་པོ་རེད། ངས་ཁྱུག་ཙམ་ལངས་བྱས། ཏོག་ཡག་ཐོང་། ཉར་ཤོག་ལག་པ་ཉར། ཡ་ད། ལས་དང་སྨོན་ལམ་གྱི་འབྲེལ་བའི་ཨེ་ད། གངས་ཅན་པ། ཨེ་ད་ང་ཚོ་གནས་སྟངས་ཐབས་སྐྱོ་པོ་ཞིག་ཆགས་པའི་འོག་ནས་ད་ཡུལ་ལུང་འདྲ་མི་འདྲ་ལ་ཡ་ང་ཚོ་བཙན་བྱོལ་ཆགས་བྱས་བསྡད་བསྡད་ཀྱི་ཡོད་རེད། ཨེ་ནི་བྱེ་བྲག་དེ་ཡང་དེ་ཁྱེད་རང་ཚོ་ཁེ་ན་ཌ་ལ་ཡོད་དེ་ངས་ཁྱེད་རང་ཚོ་བོད་རིགས་དེ་ཁྱེད་རང་ཚོ་ཆེད་མངགས་དེ་རུག་རུག་བྱས་ང་ཚོ་ཐུག་ག་ཡོང་པ་རེད། ཐུགས་རྗེ་ཆེ་ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚང་མ་ལ་འཚམས་འདྲི་ཡོད། ཐུགས་རྗེ་ཆེ་ཟེར་ཡ་ཡིན། ད་བར་སྐབས་ད་ང་ཚོ་སྔས་མ་ཐུག་ནས་ད་ལོ་གཅིག་ད་ལོ་གཅིག་རེད་གཉིས་རེད་ཙམ་ཕྱིན་པ་རེད། དེ་ཁེ་ན་ཌ་ལ་ལོ་གསུམ་རེད། ལོ་གཉིས་པའི་བྱས། ད་དེའི་རིང་དེ་འགྱུར་བ་གཅིག་ག་རེ་ཡོད་ཟེར་བ་ཡིན་ན། ད་གོང་ས་ལྔ་པ་ཆེན་པོའི་སྐབས་ནས་ཨ་ནི་རྒྱལ་དབང་སྐུ་ཕྲེང་ན་རིམ་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡག་གི་འགྲོ་སྟངས་གཅིག་ཆགས་བསྡད་ཡོད་རེད། ད་དེ་འཛམ་བུ་གླིང་སྤྱིའི་འགྲོ་སྟངས་དང་བསྡུར་བ་ཡིན་ན། གང་ལྟར་ད་དུས་ཚོད་ཡོལ་བའི་འགྲོ་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གཞི་རྐང་ང་ཚོ་ད་རྒྱ་གར་ལ་དེ་ཐོག་མར་སླེབས་པའི་ཁ་ཐུག་ནས་ང་ཚོ་དམངས་གཙོ་ཅན་ལ་བསྒྱུར་ཡ་ང་ཚོ་འགོ་སྟོད་ནས་ད་བྱས་པ། ད་ཁྱེད་རང་ཚོའི་གཞུང་ཞབས་བགྲེས་པ་དེ་ནས་ཁོང་ཁྱེད་ཚོ་ཁ་ཤས་འདུག་ཁྱེད་ཚོ་ཤེས་གསལ་རེད། ང་ཚོ་འདུག་ཕྱིན་པ་རེད། ལྷག་པར་དུ་ཡ་2001གི་ལོ་ལ་ཨ་ནི། བཀའ་བློན་ཁྲི་པ་དེ་ངས་ཕར་བསྐོ་ཡག་མེད་པ་བྱས། ཅིག་མི་མང་གིས་འོས་འདེམས་བྱས་ནས་ཡར་ད་བསྐོ་ཡག་ཅིག་བྱས་བྱས། དེ་ནས་ནི་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་གྱི་གནས་སྟངས་བྱས་བྱས་འདུག་སེ་རེད། འདུག་སེ་ནས་ལོ་10ཕྱིན་པ་རེད། འཐུས་ཤོར་ག་གེ་ཕྱིན་ཡོད་མ་རེད། གང་ལྟར་ཅིག་ལས་དོན་གནད་ཆེ་དེ་ཚང་མ་ལ་བཀའ་བློན་ཁྲི་པས་ཐག་བཅད་པ་མ་གཏོགས་ཅིག་ངས་དེ། བསམ་འཆར་བཤད་ཡོང་གི་རེད། གོ་བསྡུར་བྱ་ཡོང་གི་རེད་མ་གཏོགས་གཞན་རྩ་བའི་མི་ཐག་གཅོད་ཆ་ཚང་ལ་བཀའ་བློན་ཁྲི་པས་གནང་བྱེད་འདུག་སེ་རེད། ད་དེ་ནས་ལོ་10ཕྱིན་པའི་རྗེས་ལ་ཡ། ད་ལོ་10ལས་ལྷག་ད་བྱེད་ཡ་ཁོ་ར་ཁོ་འགྲོ་སྟངས་དེ་ཡོད་མ་རེད་ལ། དེ་འདྲ་ཡིན་དུས་ཙང་ནས་ད་ཨེ་ནི་ཡང་འོས་བསྡུ་བྱས་ཡོང་དུས་ཅིག་མི་མང་གིས་ཅིག་འོས་བསྡུ་བྱེད་ཡ་ལ་ཡ་ཕ་གིར་ཅིག་ཚོར་སྣང་རུ་ཁོ་ཅིག་ཤུགས་ཆེན་པོ་ཡོད་དེ་ལ། ཅིག་དོ་སྣང་རུ་ཤུགས་ཆེན་པོ་ཡོད་དེ་ངས་ཅིག་གིས། དེ་འདྲ་ཡིན་དུས་ད་ཕལ་ཆེར་ངས་རྒན་ཡོལ་ཆ་ཚང་དེ་བྱས་བཞག་ན་ཕལ་ཆེར་སྐབས་སུ་བབས་པའི་བཟོ་འདྲ་ཅིག་གིས་ཡག་པོ་ཞེ་པོ་ཞིག་མཐོང་སོང་། ས་གཙོ་བོའི་རྒྱུ་མཚན་འདི་རེད་མ་གཏོགས་ཡང་མི་ཁ་ཤས་ང་དེ་ཕྱི་རྒྱལ་མི་དེ་འདྲ་རེད། ཁ་ཤས་བྲིས་སོང་། ཨ་ནི་ཨ་ཧྥེ་རི་ཁའི་བྱང་ངོས་དེ་ནས་ཚུར་ཨ་ནི་ཀྲུ་ནི་སི་ཡ་ནས་བྱས་ཞེ་དྲག་རྙོག་དྲ་བྱུང་ཡིན་ཙང་། རྒྱལ་བ་རིན་པོ་ཆེ་བདག་འཛིན་ཤོག་བྱས། ད་བསྒྱུར་བཅོས་བཏང་རེད་ཟེར་ཡ། ང་དེ་འདྲ་ཟེར་ཡ་འདི་བྱུང་། དེ་འདྲ་མ་རེད་ཟེར་ནས། ང་དང་པོ་བོད་ནས་ཡོད་དུས་ནས་ད་དམངས་གཙོ་ཟེར་ཡ་དེ། ཅིག་དངོས་གནས་དྲང་གནས་ཀྱི་ད་ཐབས་ལམ་བཟོ་བ་རེད། ད་ལུགས་སྲོལ་འགྲོ་སྟངས་ཡག་ཤོས་ཡིན་པ་ཞིག་མཐོང་བསྡད་ཀྱི་ཡོད་ལ། ཨེ་ནི། རྒྱ་གར་ལ་ནི་ཨ་འདི་གི་ལས་དེ་རེད། ང་ཚོ་དམངས་གཙོ་ཅན་ལ་རྒྱལ་ཡ་འགོ་ཚུགས་ནས་འདི་བསམ་བཏང་གི་རེད། འདི་མུ་མཐུད་ནས་ཞུ་གི་ཅིག་རེད་མ་གཏོགས། བར་སྐབས་ཀྱི་ད་ཅིག་ལོ་མང་པོ་པའི་དཔོན་པོ་བྱས་བསྡད་བསྡད་མཁན་ཚོ་མི་མང་གིས་ངོ་རྒོལ་བྱས་ནས་ཕུད་ཡོང་དུས་ད་ང་ཡང་རྔམ་བརྗིད་མ་གཏོགས་ཕུད་ཀྱི་རེད་བསམ་བྱས་བྱས། ཨེ་ནི་མིས་མ་ཕུད་གོང་ལ་ཡང་ང་རས་དགོངས་པ་ཞུས་སོང་དུས་རྩ་བ་ཉིད་ནས་མ་རེད། ད་ཤེས་སོང་། ཁྱེད་རང་ཚོས་ད་སྐབས་ཅིག་གྲོས་ཚོགས་ནས་ཆ་བཞག་ནས་ང་མུ་མཐུད་ནས་བྱེད་རོགས་བྱེད་ཟེར་འདུག་ཟེར་ལབ་པ་རེད། ཕལ་ཆེར་མི་མང་མང་ཆེ་ཅིག་བཙན་བྱོལ་ལ་ཡོད་མཁན་ཚོ་ལ་མ་ཟད་པའི་ཕལ་ཆེར་བོད་ནང་ལ་ཡོད་མི་མང་ཚོ་ལབ་ཡིན་ནའི་མང་ཆེ་དེ་འདི་ངས་མུ་མཐུད་ནས་འགན་འཁྱེར་རོགས་བྱེད་ཟེར་ནས་ལབ་བསྡད་ཀྱི་ཡོད་རེད། ངས་འགན་བཞག་རོགས་ཟེར་ལབ་ཙང་ནས་དགའ་རོགས་ཅིག་ལོག་ཅིག་འདུག་ཨ། དཔེ་ལ་ཆ་བཞག་ན། གནས་ཚུལ་ངན་འགྲོ་ཅིག་ལ་ཡ། བོད་མི་ཨ་འདྲ་ཅིག་ལས་ད་ཁོ་ཚོ་རྒྱ་མིའི་ལས་ཁུངས་ནང་གི་ད་བོད་མི་མཉམ་རྒན་པ་དེ་འདྲ་ཁོ་ཚོ་དགའ་རོགས་ཅིག་ཚོགས་སར་ཅིག་ལ་ཡ། ཉི་མ་ཞིག་རྒྱ་མི་དཔོན་པོ་དེས་ ཨེ་ནི་ད་ཏཱ་ལ་དགོངས་ཞུས་རེད་ཟེར་ནས་ལབ་རེད་ས། དེ་ཚོགས་འདུ་ག་རེ་ཀྱི་ནམ་རྒྱུན་ད་ཡར་ཐོན་གྲས་རེད། བོད་ཅིག་འགོ་ཁྲིད་གྲས་རེད། དབུགས་རིང་ཞིག་བཏང་སོང་། འདི་བྱ། དེ་ནས་ཚོགས་འདུ་མར་གྲོལ་ཚར་ནས་ཨེ་ནི་ཁོ་རང་ཚོ་བོད་པ་ཁ་སང་བསྡད་དུས་ཁོ་ཚོ་དེ་ད་ང་ཚོ་རྒྱབ་བཅོལ་སའི་བྲག་བཟོ་འདྲ་དེ་ད་མེད་པ་ཆགས་པ་རེད། ཅེས་བློ་ཕམ་ཞིག་འདུག་བསམ། དེའི་གཞུག་གུ་ངས་ཆེད་མངགས་དེ་འདྲ་ཡང་ཅིག་གནས་ཚུལ་ག་སོགས་རེད། བརྒྱུད་ལམ་དེ་འདྲ་ལ་ཡང་ངོ་ཤེས་པ་དེ་འདྲ་བརྒྱུད་བྱས། གཞུག་གུ་ངས་ལས་ཀ་བྱུང་ང་དེ་སེམས་ཤུགས་ཆག་ནས་ངས་དགོངས་པ་ཞུ་བ་མ་རེད་ད། ད་ག་ནང་བཞིན་གྱི་བོད་སྤྱི་པའི་དོན་དག་དེ་ད་རེ་བ་མེད་པ་བྱས་བྱས་ངས་དགོངས་པ་ཞུ་བ་མ་རེད་ད། ང་བསྡད་དེ་ཡོད་རེད་ཟེར་ད། ཅིག་གང་ལྟར་མི་བོད་ཀྱི་སྤྱི་འབངས་ཅིག་ཡིན་པའི་གཞུག་གུ་གང་ལྟར་མི་བོད་ཀྱི་གནས་ཚུལ་ཐོག་ལ་ཡང་ང་མ་ཤི་བར་དུ་འབྲེལ་བ་ཡོད་ཡོད་རེད་མ་གཏོགས་འབྲེལ་བ་མེད་པ་མ་རེད། ཁོ་ག་དུས་ཡིན་ནའི་འདི་ད་གང་ལྟར་མི་བྱེད་ཐུབ་པ་དེ་འདྲའི་ཅིག་དང་མི་འོས་པ་དེ་བྱུང་བ་ཡིན་ན་དེ་ང་ད་ཡོད་ཡོད་ད། གང་ལྟར་ད་ང་ཚོས་དེ་ད་མི་རབས་གསར་པས་འགན་ཆ་ཚང་འཁྱེར་ཡ་བྱས་པ་ཡིན་ན་ཨེ་ནི་ཁོ་བརྟན་པོ་ཞིག་ཆགས་ཡོང་འདུག་བ། གཞན་སྔན་མ་79ལོ་དུ་བ་ནས་ང་ཚོ་སྐུ་ཚབ་ཚོགས་པ་དེ་འདྲ་ཐོག་མར་ཕྱིན་པའི་ཁ་ཐུག་རེད། ཐེངས་མ་དང་པོ་དེ་ཡིན་པ་ཡོད། དེ་དུས་འདས་པོ་ཡོད་རེད། ཨེ་ནི་བློ་བཟང་བསམ་གཏན་ཡོད་རེད། ཨེ་ནི་རྗེ་ཐུབ་བསྟན་ཡོད་རེད། ཅག་དེ་དུས་རྒྱ་མི་དེ་འདྲའི་རྒྱ་མི་ལས་བྱེད་པ་དེ་འདྲ་ཁོ་ཚོ་ཁ་ཤས་ཀྱིས་ཨེ་ནི་ཁྱེད་རང་ཚོ་བོད་ཀྱི་གནས་ཚུལ་དེ་མི་གཅིག་ལ་ཐུག་བསྡད་ཡོད་རེད། མི་གཅིག་པོ་དེ་ཡར་རྒས་བྱས་མེད་པ་ཆགས་སོང་ན་ཁྱེད་རང་ཚོ་བོད་དོན་ཡལ་འགྲོ་གི་རེད་ཟེར། དེ་འདྲ་བཤད་མཁན་བྱུང་བ་རེད། དེ་མ་རེད་བ། དཔེར་ན་ང་ཚོ་བོད་ནང་ཆ་བཞག་ན། ཐོག་མར་ད་49། 50། དེ་དུས་ད་མདོ་སྨད་ཁུལ་དུ་ད་ཅིག་ཨེ་ནི་འཛིང་རིམ་འདི་བཏང་ཡོད་རེད། བྱས། ད་དེ་དུས་ཀྱི་མི་རབས་འདི་དེ་བས་རྫོགས་ཚར་རེད་བ། ད་ག་ནང་བཞིན་གྱི་ཁམས་ཁུལ་ནས་ཡར་བྱས། མི་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ས་ཆ་སྒང་ལ་ཡར། 50འི་ནང་ནས་ཡར་ཡོང་བའི་ཁ་ཐུག་ལ། འཛིང་རིམ་བཏང་འདི་བྱུང་ཡོད་རེད། དེ་དུས་ཀྱི་མི་རབས་དེ་བས་རྫོགས་ཚར་རེད་ད། ད་དེ་ནས་59འི་ད་60འི་ནང་གི་གང་ལྟར་ཡང་ཅིག་མི་རབས་དེ་དེ་ད་དགའ་རབ་ཅིག་རྒས་གཅོང་ཆགས་བྱས་བྱེད་དུ་ཡོད་རེད། ད་དེ་རིང་ཁ་སང་བོད་ནང་ཁྲག་པོ་བྱས་ཡོད་མཁན་དེ་དེ་རྦད་དེ་མི་རབས་གསར་པ་རེད། ཁོ་མི་རིགས་གཅིག་གི་འཐབ་རྩོད་ཡིན་པ་ཡིན་ཙང་མི་རབས་གཅིག་རྫོགས་པ་ཡིན་ནའི་མི་རབས་གཞུག་གུ་མཐུད་མཁན་དེ་དེ་མུ་མཐུད་ནས་དཀའ་ལས་རྒྱབ་བསྡད་ཡོད་རེད་ད། ས་དེ་འདྲ་ཡིན་དུས་བོད་ཀྱི་འཐབ་རྩོད་དེ་བོད་མི་རིགས་གཅིག་གི་ད་ཐོབ་ཐང་ཞིག་རྩོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་མི་གཅིག་སྒང་ལ་ཡ་བརྟེན་བསྡད་མཁན་ཅིག་ང་མི་གཅིག་དེ་ཡོད་ན་ཡོད་པ་དང་མེད་ན་མེད་པ་ཅིག་རྩ་བ་ཉིད་ནས་མ་རེད་བ། ད་ང་ཚོ་དངོས་སུ་ལག་ལེན་ངོ་མའི་ཐོག་ནས་ངས་ད་ཆབ་སྲིད་འགན་འཁུར་དེ་བཞག་ད་དམངས་གཙོའི་ཐོག་ནས་འོས་བསྡུ་བྱས་ནས་ཆབ་སྲིད་འགོ་ཁྲིད་སླེབས་པ་དེ་གི་འགན་གཙང་མ་འཁྱེར་བྱས་འགྲོ་དུས་ཙང་ནས་གསལ་ཤོས་ཆགས་ལ། ད་ཁ་ནས་འགྲེལ་བཤད་བརྒྱབ་པ་ཙམ་མ་ཡིན་པར་ལག་ལེན་ངོ་མའི་ཐོག་ནས་ད་ང་ཚོའི་འཐབ་རྩོད་ཀྱི་འགན་དེ་མི་མང་རང་གིས་ད་ཡར་འཁྱེར་གྱི་ཡོད་པ་ཅིག་གསལ་ཤོས་ཆགས། ས་དེ་འདྲ་ཡིན་དུས་བོད་སྐད་འོ། ང་ཚོ་འགྱུར་བ་ཕྱིན་པའི་དུས་དེ་རེད། བོད་བསྟན་སྲིད་སྤྱིའི་དོན་དག་ད་ག་ནང་བཞིན་གྱི་བོད་ཀྱི་མཚན་མཐོང་ལ་རྒྱ་ཅིག་གང་ཅིའི་ཐོག་ལ་ཡ་གང་ལྟར་ཅིག་ཕན་ཐོགས་ཡོད་འདུག་ཅིག་ངས་ཟླ་ཉིན་འདི་ཐག་གཅོད་བྱས་ཚར་རེད་རྗེས།